ཨ་རིའི་སྒོའི་འགྲམ་དུ་ཆས་འཇོག་དེ། ཨ་རིའི་སྒོའི་འགྲམ་དུ་འཇོག་དུས་རེམ་ཟིག་ར་དུ་པོ་ཏི་ཐ་ཏོ། དེ་དང་ན་ད་ནད་404་འདི་ཉེ་བའི་དབྱེ་བས་101། གནས་ཀྱི་དབྱེ་བས་101། གཙོ་བོའི་དབྱེ་བས་101། རིགས་ཀྱི་དབྱེ་བས་101། 404་བོ་འདི་འདི་ནས་ཉན་ཤེས་དགོས་ནས་ད་ཕྱིན་ཆད། ནད་404་སེལ་བར་བྱེད་པ་ཟེར་རྒྱུ་ཡིག་ཆེན་འདི་ན། ཁང་བ་དེའི་རྒྱན་གྱི་རིན་པོ་ཆེ་དེ་སྟོབས་དུ་མོ་ཡོད་དེ་བཤད་དགོས་ནི་ད་ཤེས་རྒྱུ་དུ་ཤེས་དགོས་གོ་ནི་རེད། ད་དོན་ལ་ནད་ཀྱི་རྐྱང་འདྲེན་འདི་གསུངས་ར་404་བོ་མྱིང་འདི་ནས་ཤེས་དགོས་གོ་ནི་རེད། དུ་མོ་ཞིག་དེ་ནས་ད་ཚ་བའི་ནད་ལ་བསིལ་དུ་གྱུར་བ། གྲང་བའི་ནད་ལ་དྲོད་དུ་གྱུར་བ་དེ་ནི་ད་དཔེ་འཇོག་ནས་ཡིན་གྱི་ན་བར་འདི་ནས་རྗེས་མི་ཉན་ནོ་ད། ངེད་ཀ་སང་གི་ང་སྨན་རིགས་དྲུག་པ་རེད། ངེད་ཀ་སང་གི་སྨན་རྒྱུད་དེའི་དུས་རྒྱུན་དུ་བྱ་རྒྱུ་རེད་དུ་མོ་ཞིག་བླ་མ་མི་ཐུབ་རིན་པོ་ཆེ་གི་ཞལ་རྒྱུན་དེ་རེད་དུ་མོ་ཞིག་ཡིན་དགོས། སྨན་པ་ཟིག་གི་ད་ཁོང་གི་སྨན་རྒྱུད་དེ་ཡིན་ཚ་དེ་རེད། ད་ཁྱེད་ཀྱི་ནད་ཀྱི་ཚ་གྲང་གཅིག་འཆི་གི་མ་འཇུག་སྨན་གྱི་བསིལ་དྲོད་གཅིག་འཆི་གི་མ་འཇུག་དེ་ལྟར་གསུངས་ནི་རེད། དེ་ལྟར་འཆི་གི་མ་འཇུག་ཁྱེད་ཚོའི་ལག་ནས་ངས་མི་འཚོལ་གསུངས། འོ་ཡ། ད་ཕྱིན་ཆད་དེ་ལྟ་ངེད་ཀྱི་སྨན་རྒྱུད་དེ་ར་ཡང་དང་ཡང་དང་ཡང་དང་ཡང་དུ་བཤད་ཀྱི་རེད། ངི་དེ་ར་ངི་དེ་ར་ཆུང་རིགས་ད་དུང་ནད་གི་ནང་དུ་བཞག་ནས་ཀྱི་ད་བ་གི་ངེད་ར་དེ་ཡང་ར་ཡང་དུ་བཤད་དགོས་གི་འདུག་གི། ད་ཕྱིན་ཆད་ཁྱེད་རྣམ་པས་ནང་མིང་འདི་ངེད་ཀྱི་ད་དུང་ད་ནད་ཁེར་ཁེར་རེ་བ་གི་ངེས་བཟུང་ནད་གི་བྱེ་བྲག་གི་ནས་བ་གི་ཡོན་པོ་ངེས་བཟུང་ངེས་ལེན་བཟོ་དཀའ་མོ་རེད། ད་ཚ་གྲང་གཉིས་ཀ་འཆི་གི་མ་འཇུག་དེ། ཚ་བའི་ནད་ཀྱི་ཕྱོགས་གཏོགས་ཡིན་ན་གྲང་བའི་ནད་ཀྱི་ཕྱོགས་གཏོགས་ཡིན་ན་དོན་འཆི་གི་མ་འཇུག་དེ། སྨན་སྤྲད་དུས་ཐ་དོ་ནད་སྨན་ངོ་སྤྲོད་དུས་ཐ་དོ། ད་ནད་རེ་རེ་ལ་སྒེར་སྨན་ཀ་ཀ་འདི་འདི་དེ་ནི་མན་ངག་རྒྱུ་མཚན་ལྟར་ངོ་ཤ་ལེན་རྒྱུ་དེ་མོ་དཀའ་མོ་རེད། དེ་མོ་དཀའ་མོ་རེད། ད་གང་ལྟར་བྱས་ཀྱང་ཚ་བའི་ནད་ལ་བསིལ་སྟེར་དགོས་ནོ་ར། གྲང་བའི་ནད་ལ་དྲོད་སྟེར་དགོས་ནོ། དཔེ་འཇོག་ནས་ཡིན་གྱི་ན་མེ་འབར་གོ་ནི་ལ་ཁ་ཆུ་ལྡུག་དགོས་ནོ་ར། ཆུ་འཁྱག་གོ་ནི་ལ་ཁ་མེ་དེ་དེ་གི་འཇུག་དགོས་ནོ། ད་དེ་བོ་ད་ཤེས་དགོས་ནི་རེད། ད་དེ་བོ་ད་མ་ཤེས་དུས་ད་དོ་མེ་ཐོག་པ་གཡུ་བླུག་ཆུ་ཐོག་པ་རླུང་བའི་གི་ཞིག་དེ་ལྟར་ད་དོ་ད་བླ་མ་མ་སོང་ནི་ད་ཉེ་ས་གཏོང་ནི་རེད། དེ་མོ་རེད། དེ་ངོ་མ་བཤད་ནི། འདི་བླ་མ་མི་ཕམ་རིན་པོ་ཆེའི་ཞལ་རྒྱུན་འདི་ག་ར་ཡིན་ནི་རེད། འདི་རྒྱལ་ལ་ར་ཉན་ནི་མ་རེད། ད་ནད་ཀྱི་ཚ་གྲང་འཆི་ཉན་ནི་མ་རེད། སྨན་གྱི་བསིལ་དྲོད་འཆི་ཉན་ནི་མ་རེད། དེ་ཁུ་གུ་བར་འདི་ནས་ར་འུ་ཟེར་དགོས་དོན་ཚ་བའི་ནད་ལ་བསིལ་དུ་གྱུར་བ། གྲང་བའི་ནད་ལ་དྲོད་དུ་གྱུར་བ་དེ་ནོ་དེ་རེད། དཔེ་བཟུང་ནས་ཡིན་གྱི་ན་ནད་ཚ་བ་ཟིག་བྱུང་བ་ན། ད་ན་ཚ་བ་དེ་ངོ་བོ་མེ་རེད། མེ་དེ་གསོད་རྒྱུ་ལ་བསིལ་ཟིག་དགོས། འོ་ལེ། ཡ། གྲང་བ་དེ་ཡོད་ན། གྲང་བ་དེ་དཔེ་འཇོག་ནས་ཡིན་གྱི་ན་འུ་ཚོ་ཡིན་ན་དགུན་ཁ་ཙག་ཐུག་གོ་ཁ་འགྲོ་དུ་མོ། དགུན་ཁ་གྲང་ངར་ཆེ་ཁ་འགྲོ་དུ་མོ་རེད་མོ། དེ་དྲོད་ཅིག་དགོས་གི་མོ། ཉི་ཟིག་དགོས་གི་མོ། དེ་བས་ལ་ཡང་ཆག་སྐྱོ་གི། ག་ཐི་སྐྱོ་གི་མོ། དར་ཀི་ལོག་སྐྱོ་གི་མོ། ཡང་དེ་དྲོད་ཅིག་དགོས་གི། དེའི་ཁུག་གི་ཚ་བའི་ནད་ལ་བསིལ་དུ་གྱུར་བ། གྲང་བའི་ནད་ལ་དྲོད་དུ་གྱུར་བ་སོང་། ད་ད་གི་ཡིན་པ་ཀྱ་དཔོན་གཡོག་གི་བྱ་རྒྱུ། རིན་པོ་ཆེ་དེ་རིན་པོ་ཆེ་གཞལ་ཡས་ཁང་གི་རིན་པོ་ཆེ་གི་རྒྱུ་སྣ་ཚོགས་པ་དེ་སྟོབས་དུ་མོ་དེ་ཡོད་དུ་ཟེར་གོ་ནི་ཟེར་རྒྱུ། དུ་ཟེར་གོ་ནི་ད་ཟེར་ཞོར་ཟེར་ཞོར་ར་དུ་ཤེས་གོ་ནི། ནད་ཀྱི་ཚ་གྲང་འཆི་ཉན་ནི་མ་རེད། སྨན་གྱི་བསིལ་དྲོད་འཆི་ཉན་ནི་མ་རེད། དུ་ཤེས་གོ་ནི། འདི་ནི་འདིར་ཀ་མ་ར་ཟེར་ཞོར་ཟེར་ཞོར་ར་ཤེས་བྱ་ཤེས་རྒྱུ་དག་དག་ཡིན་ནི་རེད། འདི་ནི་ཤེས་བྱ་མགོ་ནས་གི་ཡོད་ལས་མཉམ་པར་མ་འདུག་ན་ངས་ད་ཅིག་གི་དུ་ཧོ་གིན་ཚུ་ག་འོར་ལི་མི་འདྲ་ཀའོ་ཆི་ཡང་སྐྱུར་ཡིན། ད་ལྟ་འོ་དེའི་ས་དེ་ད་མ་ར་སོང་ན་ཡོད་རྒྱུ་རེད། ད་ཁར་གེ་འདོད་ལི་ཁྱེད་ཀྱི་དེ་དེ་ཡིན་མ་རེད། དེ་སོང་རི་ད་ཚོ་དེ་རིགས་ཀ་རེ་འགྲོ་ཆ་སྐྱོ་བ། དེ་དེ་ཚོ་བགེགས་རིགས་80000་ཞི་བར་བྱེད་པ་རེད། ཡ། བགེགས་རིགས་དེ་ན་ད་བྱ་བ་ལེགས་པ་ལ་བར་དུ་གཅོད་པར་བྱེད་པའི་བགེགས། དཔེ་འཇོག་ནས་ཡིན་གྱི་ན། ང་ཚོ་ཐོག་མའི་མ་རིག་པ་དེ་ཡོད་དང་རེད། ད་ཚོ་དེ་ནི་ད་མ་རིག་པ་དེ་བརྟེན་ནས་ད་ཀུན་བརྟགས་གདོན་གྱི་ནད་དེ་ཀོ་ར་ཡོད་ནི་རེད། ད་ཀུན་བརྟགས་གདོན་གྱི་ནད་ད་མེད་ལ་ཟེར་གྱི་ཆོག་གི། ང་དང་ང་ཡི་འཛིན་པ་ཐམས་ཅད་ལས་འོ་ཀུན་བརྟགས་གདོན་གྱི་ནད་དེ་ཡོང་ནི་རེད། ཡ། ཀུན་བརྟགས་གདོན་གྱི་ནད་དེ་ར་འོ་བགེགས་རིགས་80000་དེ་ཁ་རྒྱང་གི་གྲངས་ཀ་དེ་ཆི་ནས་ཐོག་ཏུ་དགོས་ནི་རེད་ཟེར་ན། ད་ཕྱིན་ཆད་ཁྱེད་རྣམ་པས་འདི་སྐད་ཐོག་ཏུ་ག་དོ། འདོད་ཆགས་ལས་གྱུར་པའི་མོ་གདོན་360། ཞེ་སྡང་ལས་བྱུང་བའི་ཕོ་གདོན་360། གཏི་མུག་ལས་བྱུང་བའི་མ་ནིང་གི་གདོན་360། དེ་བཤད་གཏོང་ར་ད། ད་བགེགས་རིགས་80000་ཡོང་དོ་ནི་གྲངས་ཀ་དང་པོ་ཞིག་ད་ཡིན་པ་རྒྱ། བགེགས་རིགས་80000་རྩ་བ་མ་རིག་པ་རེད། འོ་མ་རིག་པ་ལས་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་བྱུང་བས་ད་ཕོ་གདོན་མོ་གདོན་མ་ནིང་གི་གདོན་ཆ་བོ་ད་འོ་ནང་གསེས་གི་ཡེ་བཏང་ན་ད་360 360་ཡེ་བཏང་ད་ད་བགེགས་རིགས་80000་ད་དེ་ཡོང་གོ་ནི། བགེགས་རིགས་80000་ཞི་བར་བྱེད་པ་རེད། དེའི་འཕྲོ་ནས་ད་དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་པར་བྱེད་པ་ཡོད་དོ། དེ་ནས་རང་གི་ཡིད་ལ་ཇི་ལྟར་བསམ་པའི་དགོས་འདོད་པོ་ཐམས་ཅད་རང་གི་ཡིད་ལ་ཇི་བསམ་པ་བཞིན་དུ་འགྲུབ་པར་བྱེད་པ། ད་ལྟ་བཅུད་ཀྱི་སངས་རྒྱས་ར་སྣོད་ཀྱི་རིན་པོ་ཆེ་གི་ནོར་བུའི་ནུས་པ་གཉིས་གཉིས་སུ་མེད་པའི་མཐུ་གི་ད་དེ་མོ་དེ་ཡིན། འོ་ཡ། གཞལ་ཡས་ཁང་དེ། རྟེན་གཞལ་ཡས་ཁང་གི་ནུས་པ་ར། སྟོན་པ་སངས་རྒྱས་འཁོར་གཅིག་གི་མཐུ་བྱིན་རླབས་ཀྱི་ད་དེ་མོ་ཡིན། ཡ། དེའི་འཕྲོ་ད་དཔོན་གི་ད་གྲོང་ཁྱེར་ལྟ་ན་སྡུག་ཏུ། དཔེར་ན་ལག་མཐིལ་ལྟར་ངོས་མཉམ་པའི་མདུང་གི་རི་དྭགས་ཀྱི་རྩེ་ན་ཡོད་ནི་ཡིན་གྱི་ན། ད་ཕྱོགས་བཞིའི་རི་བཞི་དུ་བྱེད་དགོས་ནི། ཕྱོགས་བཞིའི་རི་བཞི་འདི་བྱ་དེ་ད་རྣམ་པ་གི་འདི་བྱ་རྒྱུ། ཕྱོགས་བཞི་ན་རི་བཞི་ཡོད། རི་བཞི་བོ་དེ་ན་ད་སྨན་གྱི་དངོས་པོ་འདི་འདི་ཀ་ཀ་འདི་འདི་ཡོད། དེ་ནི་བྱ་རྒྱུ་དེ་མོ་དེ་བྱ་རྒྱུ་རེད། དོན་དེའི་ཚུལ་རྟོགས་དགོས་ནི་རེད། དེ་ན་ཁྱེད་རྣམ་པ་གི་ད་ཕྱིན་ཆད་སྨན་འཐུ་རིས་ཐ་ཚོ། ད་ལྷོ་ཕྱོགས་ཀྱི་ཉི་མ་གི་དྲོད་ལྡན་སོ་དེ་ནས་ཆི་ཟིག་འཐུ་དགོས། བྱང་ཕྱོགས་ཀྱི་ཟླ་བ་གི་འོད་ཟེར་ལྡན་སོ་བསིལ་ཡིན་སོ་དེ་ནས་ཆི་ཟིག་འཐུ་དགོས་གི། ཤར་ཕྱོགས་ཀྱི་བསིལ་དྲོད་སྙོམས་སོ་ར་ནུབ་ཕྱོགས་ཀྱི་བསིལ་དྲོད་སྙོམས་སོ་གཉིས་ཀ་ནས་ཆི་ཟིག་འཐུ་དགོས་གི། དེར་ཀ་ཤེས་དགོས་ནི་རེད། དེ་ནས་སྨན་གང་གང་སྐྱེ་ནི་རེད། དེར་ཀ་ངོས་འཛིན་དགོས་ནི། འདི་བྱ་གཞིར་བྱ་གཞིར་དེ་ངོས་འཛིན་དགོས་ནི། རེད་ཀྱང་དཔོན་གི་གྲོང་ཁྱེར་ལྟ་ན་སྡུག་གི་ཕྱོགས་བཞི་ན་རི་བཞི་ཡོད། ད་དེ་ནས་སྨན་དཀའ་མོ་དཀའ་མོ་ཡོད། འདི་མོ་འདི་མོ་ཡོད་དེ་དཔོན་གི་བྱ་རྒྱུ་དེ་མོ་དེ་བྱ་རྒྱུ་རེད། ད་ཁྱེད་རྣམ་པས་ངོས་འཛིན་རྒྱུ། ད་ཕྱིན་ཆད་སྨན་འཐུ་སྒྲུབ་ཡེད་དུས་ཐ་ཚོ་གི་ས་ཆ། སྨན་རིགས་ཀྱི་ནང་གི་བསིལ་སྨན་ཐམས་ཅད་གང་ནས་སྐྱེ་ནི་ན། དྲོད་སྨན་ཐམས་ཅད་གང་ནས་སྐྱེ་ནི་ན། ས་རྡོ་ཐམས་ཅད་གང་ནས་ལེན་དགོས་ནི་ན། དེ་ཐོག་ནས་འདི་རྩྭ་སྤུ་ཏོག་གི་རིགས་ཀྱི་སྨན་ཐམས་ཅད་གང་ནས་ལེན་དགོས་ནི་ན། སྲོག་ཆགས་ཀྱི་རིགས་ཀྱི་སྨན་ཐམས་ཅད་གང་ནས་ལེན་དགོས་ནི་ན། དེ་ཐམས་ཅད་པོ་སྤྱི་ཁོག་ད་ཤེས་དགོས་ནི་རེད། འདི་རིགས་ཤེས་དགོས་ནི་རེད། སྤྱི་ཁོག་འདི་ནས་མ་འཕྲོད་དུས་ད་དུང་འདིའི་མན་ན་འོར་གི་དང་འདིའི་གཞན་བྱ་སྐྱོ་ནི་མ་རེད། འོ་ཡ། དེ་གི་ད་གྲོང་ཁྱེར་གྱི་ལྷོ་ཕྱོགས་ན་རེད། སྔ་བ་ཡི་ཤར་ཕྱོགས་མི་བྱེད་ལ་ལྷོ་ཕྱོགས་བྱ་དང་དགོས་ནོ་རྒྱུ་མཚན་འདི། ལྷོ་ཕྱོགས་གཉིས་ཀ་བྱ་དང་ན་ད་ལྷོ་ཕྱོགས་དུ་ཚ་བའི་གནས་ཡིན་ནི་རེད། འོ་ཡ། བྱང་ཕྱོགས་དུ་གྲང་བའི་གནས་ཡིན་ནི་རེད། དེ་གི་ད་ལྷོ་ཕྱོགས་གཉིས་ཀ་སྔ་བ་ཡི་བྱ་དང་ན་ད་སྨན་གི་དྲོད་སྨན་ཐམས་ཅད་ལྷོ་ཕྱོགས་ནས་སྐྱེ་དགོས་ནི་རེད། བསིལ་སྨན་ཐམས་ཅད་བྱང་ཕྱོགས་ནས་སྐྱེ་དགོས་ནི་རེད། ད་ད་ཕྱིན་ཆད་སྨན་འཐུ་སྒྲུབ་ཡེད་དུས་ཐ་ཚོ་ར་དྲོད་སྨན་ཐམས་ཅད་ཁ་ལྷོ་ལྟ་གི་ཉི་མ་རྒྱག་སོ་དེ་ནས་འཐུ་དགོས་ནི་རེད། བསིལ་སྨན་ཐམས་ཅད་ཁ་བྱང་ཕྱོགས་ཀྱི་ཉི་མ་མི་རྒྱག་སོ་གི་དེའི་རྒྱུན་དུ་འཁྱག་ས་བོ་དེ་ནས་འཐུ་དགོས་གོ་ནི་རེད། དེ་ཤེས་དགོས་གོ་ནི་རེད། དགོས་རྒྱུ་དེ་ཤེས་དགོས་གོ་ནི་རེད། དེ་དེ་ན་མ་གཏོགས་ཀྱི་རང་ང་གྲོང་ཁྱེར་གྱི་ཕྱི་ཚོ་ན་སྒང་བཞི་ཡོད་གི་ཟེར་ཀ། དེའི་མགོ་ནས་མེ་ཏོག་འདི་མོ་དེ་སྐྱེ་གི་ཟེར་ཀ། དེ་དེ་མོ་དེ་ཁ་བ་དེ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 ་ཆེད་རྣམ་པ་ཁུག་པ་ཅང་ཆིག་ནི་མ་རེད། ད་བླ་མ་མ་སོང་ནི་རེད། ཁུག་པ་ཆིག་རྒྱུ་འདིར་ཀ་ཧ་ནི་མ་ངག་ཏུ་ལུགས་ཡིན་ནི་རེད། འདི་ནི་བྱ་ཀོ་ནི་འདི་མ་ངག་ཏུ་ལུགས་ལྟར་ལུགས་ཡིན་ནི་རེད། དེ་མིན་ནི་ང་ད་ངོ་ཁྱེད་རྣམ་པ་དུ་མ་ཟེར། ང་དུ་ན་ར་མགོ་བཞི་ཡོད་ནི་རེད། དེ་ནས་གང་སྐྱེ་ནི་རེད། དེ་བས་ལས་སོང་ན་ང་དུ་ཟ་གི་ད་ངོ་དུ་ཟ་གི་ར། འདི་ཨར་ན་ཨོར་ནི་ཡེ་གི་འདི་དགོས་ནི་མ་རེད། གྲོང་ཁྱེར་གྱི་ལྷོ་ཕྱོགས་ན། ལྷོ་ཕྱོགས་ཀྱི་ཡིན་གོ། འདི་ལྷོ་ཕྱོགས་ན་དེ་ནི་འདི་བོ་འདོད་ཚུལ་མང་ནི་རེད། རི་འབུར་འབུར་བཞི་ཕྱོགས་བཞི་ན་ཡོད་ནི་ཨེ་ཡིན་ན་དེ་དེ་མོ་གི་འདོད་ཚུལ་ལ་ཡོད་ནི་རེད། ཡོད་ནི་རེད། ད་སེམས་འཁོར་བ་གི་ད་གི་གི་ཡོད་གི་ཙང་ཡོད་ནི་མ་རེད། ད་སེམས་འཁོར་བ་རིགས་དེ་ཆེ་ནི་རེད། སེམས་འཁོར་བ་བློ་གྲོས་རྒྱལ་པོ་ད་རང་ང་ན་དེ་ག་ངའི་དེའི་ལ་ཁ་ནས་ངི་ཆུ་སྨན་ཁང་དུ་ཡོད་དེ། དེའི་ལ་ཁ་ནས་ཅིག་དགག་བཞག་ནི་འགྲོ་ཚོ་ཅིག་བཤད་ལེ་ཞིག་གི་དེ་ཅིག་བཤད་ལེ་ནས་འུ་དགའ་པོ་ཡར་ལོག་འདུག་དེ་ཨ་རོ་ད་ཅིག་ཨ་ཁུ་གི་ཨ་བ་ཀི་མི་ཀི་ག་དེ་མོ་ཨ་ལོག་བཙན་པོ་རེད་ཨ་གི། དེ་ནི་མ་ལོག་ན་སེམས་འཁོར་བ་གི་ད་རང་ལུགས་བཞག་གཞན་ལུགས་བཀག་གཙོ་སྤོང་བཞག་དེ་ཡིན་འགྱོ་ཟེར་གི། ད་ཁིར་གེ་སྐྱག་སོང་ནས་ར་བར་མི་ན་དེ་མོ་ཡོད་ནི་རེད། ད་གང་ལྟར་བྱས་ཀྱང་རི་འདི་མོ་གཅིག་ཡིན་གྱི་ན་དེའི་ལྷོ་ཕྱོགས། དེའི་བྱང་ཕྱོགས། དེའི་ནུབ་ཕྱོགས། དེའི་ཤར་ཕྱོགས་དེ་དེ་ཡོད་སོང་ན་ད་བློ་ངོ་བདེ་ནི་དེ་ནི་རེད། བློ་ངོ་བདེ་ནི་དེ་ནི་རེད། གྲོང་ཁྱེར་གྱི་ལྷོ་ངོས་ཀྱི་རི་དེ་ནི་ད་ཉེན་ཁ་ཡིན་ནི་རེད། ངི་ཆུ་ཀ་གི་ཉེན་ཁ་ཟེར་ར་ད་ཡིག་གི་གི་བདག་རེད། ག་བདག་ག་ས་བཞག་བདག་བདག་སུབ་གཉིས་ཀྱི་ནང་གི་བདག་རེད། བདག་རེད་ན་ད་ཉེན་ཁ་རེད། དེར་གི་ཉི་མ་རྒྱག་སོ་རེད། འུ་ཁོང་བ་ར་ཁ་ལྷོ་ལྟ་ཡི་དང་ན་བ་གི་ཉིན་གུང་ཉི་མ་དྲོ་ཡིན་འདི་ཀ་རེད་ནི། ཉི་མ་བཞི་ད་ནི་འོ་དེ་ཉི་མ་བདག་རེད་ཁ་ནི་ཡ། ཡང་ཐ་སྙད་དུ་རི་བོ་འབིགས་བྱེད་ཀྱི་ནི་རི་བོ་འབིགས་བྱེད་ཚུལ་ག་དག་ནི་རེད་དུ་ཟེར་ན། རི་བོ་འབིགས་བྱེད་ཀྱི་དང་ན་ད་ཨ་ཏིར་གི་དེ་ནི་སྐྱེ་ནོ་སྐྱེ་ནི་དུ་རི་ཀ་ད་དྲོད་དང་ལྡན་པ། དཔེ་འདུག་ནི་ཡིན་གྱི་ན་ཡུལ་དུ་ཁ་ཚ་ནོ་གི་སུར་པན་འདོན་ན་འདྲི་དེ་མོ་ཡིན་ནི་རེད་ཡ། དེ་ཁོ་གི་མྱིང་ང་རི་བོ་འབིགས་བྱེད་བཏགས་བཏང་ནི་རེད་ཡ། རི་བོ་འབིགས་བྱེད་ཅེས་བྱ་བ་ཉི་མའི་སྟོབས་དང་ལྡན་པ་དེ་ནི་ཉི་མའི་སྟོབས་ད་དྲོད་ཀྱི་འོ་ཡ། ཉི་མའི་སྟོབས་དང་ལྡན་པའི་རི་དེ་ལ་དེ་ནི་ཡང་ད་དཔོན་གི་ བར་འདི་ནས་འདིའི་སྨན་འདིར་ཀ་ར་བར་འདི་ནས་ད་ངས་བཟུང་གི་བཟུང་གི་འགྱོ་དགོས་ནི་རེད། སྨན་འདི་གང་ན་ཡོད། སྨན་འདིའི་བཟང་ངན་ཆི་ཟིག་ཡིན་ཤེས་དགོས། སྨན་འདི་ངས་ཆི་ཡིན་འཛིན་དགོས། དེར་ཀ་འགྱོ་རེ་འགྱོ་རེ་བཤད་དེ་བཤད་དེ་བཤད་དེ་འགྱོ་དགོས་རེད་འདི། དེ་མ་ཡིན་ན་ད་རང་འདི་ནས་དེ་ཟེར་འདི་ཟེར་ནོ། དེའི་འཕྲོ་ནས་ན་ལེ་ཤམ་ཟེར་ནོ། པུ་པུ་ལང་ཟེར་ནོ། ཙི་ཏྲ་ཀ་ཟེར་ནོ། དེ་བོ་དེ་ཡོད་ནི་རེད་ཡ། དེ་ཡོད་སོང་ན་ང་དེ་ཟ་ནི་རེད། ད་ཁྱེད་རང་པ་དེ་ད་གི་ཅང་ཕན་ཐོགས་ནི་མ་རེད། ཡི་གེ་དེ་ཁྱེད་རྣམ་པས་དེ་ཟེར་ནོ་དེ་དེ་གི་བོ་སོང་ནི་འུ་ངོ་མ་འུ་ཤེས་ནི་མ་རེད། དེ་ཁོ་གི་ད་འདིར་ཀ་གྲོལ་སྨན་ཏག་ཏག་རེད། སྤྱིར་བཏང་གི་འདི་ཁྱེད་རྣམ་པའི་ཐུགས་འཛིན་རྒྱུ། སེ་འབྲུ་ན་ལེ་ཤམ་པུ་པུ་ལང་ཙི་ཏྲ་ཀ་ད་འདི་སོགས་ཁོངས་ན་ད་འོང་གྲོལ་སྨན་གི་རིགས་མང་ནི་རེད། འདི་ཚོ་རིགས་ཀ་ཧ་ནུ་དྲོད་གི་རིགས་ཏག་ཏག་རེད། གྲང་བ་གི་ཕྱོགས་བ་གཏོང་རྒྱུ་ཏག་ཏག་རེད། ད་སེ་འབྲུ་ཧོང་གི་མི་ཤེས་རྒྱུ་རེ་ཆེན་པོ་ཡོད་གོ་ནི་མ་རེད། འུ་ཁྱེད་རྣམ་པས་འུ་འདི་ས་སྐྱ་ལེགས་བཤད་ཀྱི་ནང་ན་བ་འུ་སེ་མ་ཟོས་ཀྱང་ཁ་དོག་ཉིད་ལས་བྲོ་བ་ཤེས་ཤེས་ནི། འུ་ཁྱེད་རྣམ་པ་ས་ཆ་འདི་ན་ས་གཏེར་ཨེ་ཡོད། ས་གཏེར་གི་ངའི་ལོ་རུ་བཤད་ད་ས་གཏེར་ད་ད་སེ་ན་སྐྱེ་རུ་རིང་ཡ་འདི་ཁྱེད་རྣམ་པ་ཁ་ནང་ཆེན་ཆེ་ཨེ་ཡོང་གི། ས་གཏེར་གི་ཡོང་ས་གཏེར་ན་དེ་བ་འུ་སེ་རེད་དུ་མོ་ཡིན་ནི་རེད། ཁིར་གི་ཁ་ནང་མ་ཟོས་ན་ར་ཁ་དོག་བལྟས་ན་བྲོ་བ་ཤེས་ཡོང་ནི། ཁ་ནང་ཆེན་ཆེ་ཡོང་ནི་དུ་མོ་ཡིན་ནི་རེད། ད་འདི་སེ་འབྲུ་དེ་དུ་མོ་རེད། དེ་འཕྲོ་ད་སེ་འབྲུ་འདི་གང་བོ་ཟིག་རེད། གང་བོའི་ནང་ན་ཁིར་གི་འབྲུ་གི་ཡི་ཡོད་ནི་རེད། འབྲུ་གི་ཡི་ཡོད་ནོ་དེའི་བར་དུ་ད་ཁིར་གི་འབྱར་སྐྱེས་པོ་དེ་ཆུ་ཟིག་འདག་གི་འདག་གི་ཟིག་འབྱར་བག་ཅན་ཟིག་དུ་མོ་ཟིག་ཁིར་གི་བཟུང་ཡོད། ཁིར་གི་འབྲས་བུ་ལ་ས་དེའི་ནང་གི་འབྱར་བག་ཅན་པོ་དེ་འུ་ཀ་ན་ཕན་ཐོགས་ཡོད་གོ་ནི་རེད། ང་ཚོའི་ཕོ་བ་གི་ནང་འདི་ན་བད་ཀན་ཡོད་ནི་རེད། བད་ཀན་གི་རྒྱུ་གི་ངོ་བོ་དེ་འབྱར་བག་ཅན་ཞིག་ཡིན་ནི་རེད། འུ་ཚོ་ལ་འདྲེ་བད་ཀན་དེ་མ་ར་སྐྱུག་གོ་ནི་རེད་ཡ། ད་ཁོང་གི་མཁྱེན་ནི་རེད། བད་ཀན་དེ་མ་ར་སྐྱུག་གོ་ནོ་སྐྱུག་གོ་ནོ་དེ་ནི་ལ་ཀ་ན་སེར་མ་ཅིག་སེ་ཡིན་ནི་ངོ་བོ་སྣུམ་ཟིག་ཡིན་ནི་འདག་གི་འདག་གི་འདག་སྣ་དེ་ན་དེ་གཏོང་ཡིན་ནི་རེད་ཡ། དེ་མོ་ཡིན་ནི་རེད། བད་ཀན་གི་རྒྱུ་གི་ངོ་བོ་དེ་རིག་ནི་རེད། ད་གི་སེ་འབྲུ་གི་ཁུར་དུ་འབྱར་བག་དེ། དེ་དེ་ཁུ་གི་ཕྱོགས་ཆུང་གི་ནུས་པ་གི་ད་དེ་དེ་ཐུབ་གོ་ནི་རེད། དེའི་ནུས་པ་ཉམས་སོང་ན། ད་གི་འདག་གི་འདག་གི་དེར་དགོ་ནི་ཟིག་རེད། ཕོ་ཁ་གི་ནང་ན་ངོ་ན། དེ་རིང་ནངས་ཀ་འདི་ནས་རྒྱ་སྨན་དུ་བཤད་གོ་ནོ། ཕོ་ཁ་གི་ངོ་གི་རྩི་དག་སོང་ཟིག་ཟེར་གི་ཡ། ཟེར་གོ་ནོ་ད་འོ། ད་གི་འདག་གི་འདག་གི་དེ་ཧྲ་མཐིལ་སྐོར་སོང་ནི་རེད་ཡ། དེ་ཁུར་ཉན་ནི་མ་རེད། དེ་བད་ཀན་མྱག་ཞིག་གི་རྫས་རེད། དེའི་རྫས་དེ་འཕྲོད་གི་མེད་དེ་དེའི་རྫས་དེ་ནུས་པ་ཉམས་གོ་དེ་སེ་འབྲུ་དེ་བཏང་ན་འོ་སེ་འབྲུ་གི་འོ་དེ་དེ་ཐུབ་གོ་ནི་རེད། དེའི་འདག་གི་འདག་གི་དེ་ཁོག་གི་ཕོ་ཁའི་ནང་གི་འདག་གི་འདག་གི་དེ་གཉིས་ཀ་ཐུབ་གོ་ནི་རེད། དེ་དེའི་ནུས་པ་ཡོད་ནི་རེད། སེ་འབྲུ། དེའི་འཕྲོ་ནས་ད་ན་ལེ་ཤམ་རེད། ན་ལེ་ཤམ་དེ་མྱིང་གཞན་པ་དེ་ག་ར་ཡང་ཕོ་བ་རིས་དེ་ནི་དང་བོ་ར་ཟེར་གོ་ནི་རེད། དེ་མིར་དགེ་བཤེས་ཀྱིས་ན་ལེ་ཤམ་གྱིས་བད་ཀན་གྲང་བ་སེལ་དེ་ནི། ན་ལེ་ཤམ་དེ་རིགས་གཉིས་ཡོད། ནག་པོ་དྲོད་ཆེ་ནི་ཚ་ལ་རྩུབ་པ། དཀར་པོ་ལ་ཀ་ན་རི་མོ་མེད་ནི་འཇམ་པོ་རིགས་ཡོད། ད་གང་ལྟར་བྱས་ཀྱང་འདིའི་ནང་ནས་ཕོ་བ་རིས་ནག་པོ་དེ་དེ་ག་དེ་ག་བཙན་བྱོལ་ཅིག་མང་མེད་ན་ནུས་པ་དེ་ཆེ་ནི་རེད། ཕོ་བ་རིས་ནག་པོ་ཆེ་ནི་རེད། ཕོ་བ་རིས་དཀར་པོ་ལ་ཀ་ན་རི་མོ་མེད་ནོ་འཇམ་པོ་དེ་ད་ཕོ་བ་རིས་དམན་པ་རེད། ད་དཔེ་འཇོག་ནས་ཡིན་གྱི་ན་ཕོ་བ་རིས་དེ་བྱིས་པ་ཟིག་ག་བཀོལ་དགོས་ཀྱི་ན་ཕོ་བ་རིས་དམན་པ་དེ་བཀོལ་གཏོང་གྱི་ན་ཟེར་ན་མ་གཏོགས་གི། དེ་མི་ཐེ་ཟིག་ག་ད་ཕོ་བ་རིས་དམན་པ་དེ་ཅིག་དེ་ར་དེ་ནུས་པ་ཐོན་གི་མེད་གི། དེ་ལྟས་གི་ཕོ་བ་རིས་ཟིག་ག་ལ་ཀ་ན་ཕོ་ཁ་གི་སུ་ཁུར་གི་རི་མོ་ཡོད་ནི་ཟིག་གོ་ནོ་དེ་ད་ཀི་ན་འཕྲོད་གི། དེ་མོ་ཟིག་ཀི་ན་འཕྲོད་གི། ཡང་ན་ལེ་ཤམ་དང་། ན་ལེ་ཤམ། དེའི་འཕྲོ་ནས་པུ་པུ་ལང་རེད། ད་རྒྱ་ནག་གི་པི་པོ་ཟེར་གོ་ནོ། ད་པུ་པུ་ལང་གི་གྲང་ནད་མ་ལུས་སེལ་ཟེར་གོ་ནོ། རི་མོ་མེད་ནོ་གི། ད་ལྕགས་གི་སྨྱུ་གུ་ཟིག་ལྟ་བུ་ཟིག་གོ་ནོ་དེ་པུ་པུ་ལང་ངོ་རིག་རེད། ནག་པོ་ཟིག་ལ་ཀ་ན་འབྱར་འབྱར་རེ་འགྲམ་པ་མང་ང་ཅན་ཟིག་གོ་ནོ་དེ་པུ་པུ་ལང་ཕོ་རིག་རེད། ད་པུ་པུ་ལང་བྱི་རིལ་མ་དེ་ནི། བྱི་བ་གི་རིལ་མ་བཏང་བཏང་ཁ་ལྟ་བུ་ཟིག་ཡོད་ནི་རེད། རྒྱ་གར་ནས་འོང་ནོ་དེ་ར། འོར་གི་རྒྱ་ནག་ནས་ཡོང་ནོ་དབང་སོག་པུ་ལང་དེ་ནི་ད། པུ་ལང་དེ་ད་ལྷ་ས་ནས་ཉིན་དེ་ཟིག་གི་དབང་སོག་པུ་ལང་དེ་ནི་ད་རྒྱ་གར་རྒྱ་ནག་ཤར་ནས་ཡོང་ནོ་ད་ཨ་དོ་ཡིན། དེ་རེད། དབང་སོག་པུ་ལང་དེ་ནི། ད་ཨ་ཏར་ཀ་ཨ་དོ་ཡེ་གོ་ནི་རེད། ད་ལྷ་ས་རང་ནས་ཡོང་གོ་ནོ། གློ་ནས་ཡོང་གོ་ནོ། མོན་ནས་ཡོང་གོ་ནོ། ད་འཛམ་བུ་སྟེང་ཅན་གི་རོ་འཇམ་པོ་གི་དང་པོ་གོ་ནོ་དེ་ཉིད་ང་གླང་བོ་པུ་ལང་ཟེར་ནི་རེད། ད་གང་ལྟར་བྱས་ཀྱང་གླང་པོ་སྤུ་ལངས་ད་ཨ་ཏར་ཀ་མ་ཡིན་པ་བོ། གླང་པོ་སྤུ་ལངས་ད་ཨ་ཏར་ཀ་མ་ཡིན་པ་བོ། དེ་མོ། ཡང་སྤུ་སྤུ་ལངས། དེའི་འཕྲོ་ནས་ད་ཙི་ཏྲ་ཀ་རེད། ད་ཙི་ཏྲ་ཀ་དེ་ད་བ་གི་ཅིག་བཤད་རྒྱུ་མང་གི་མོ། ཙི་ཏྲ་ཀ་འདི་ལེགས་སྦྱར་གྱི་སྐད་དུ་རྒྱ་གར་གྱི་སྐད་དུ་དྲུག་དྲུག་ཟེར་ནས། དྲུག་དྲུག་ད་ར་ཏ་ཏྲ་ཤ་ལ་དྲུག་པ་བཞག་དྲུག་དྲུག་ཟེར་ནས། ད་སྐྱེན་པ་ཚེ་དབང་རྡོ་རྗེ་གིས་དྲུག་དྲུག་ཞེས་སྒྲ་ལས་བཏང་ན་མེའི་འཁོར་ལོ་ལ་འཇུག་ག་དེ་ནི་སྐྱེན་པ་ཚེ་དབང་རྡོ་རྗེ་གིས་དེ་མོ་གསུང་གོ་ནི་རེད། ད་སི་ཏུ་པཎ་ཆེན་གྱིས་དྲུག་དྲུག་ཞེས་སྒྲ་ལས་བཏང་ན་གློ་རྐྱང་ལ་འཇུག་ག་དེ་མོ་གསུང་གོ་ནི་རེད། ད་གང་ལྟར་བྱས་ཀྱང་ཙི་ཏྲ་རོ་ཚ་ནུས་རྩུབ་དྲོ་ཡང་ལ་སྐམ་པར་གནས་པ་ཡིན། འདི་ནི་ད་ཙི་ཏྲ་ཀ་ད་ཧ་ཅང་གི་ས་དྲོ་ས་ནས་སྐྱེས་ནས། ཙི་ཏྲ་ཀ་ཡི་ཕོ་ཡི་མེ་དྲོད་སྐྱེས་ཟེར་ནས། ད་དེ་རིགས་མང་ནི་རེད། ད་རྒྱ་གར་ནས་ཡོང་ནོ་ཤིང་ཟིག་ཡིན་གོ། རྒྱ་གར་ནས་ཡོང་ནོ་ཤིང་ཟིག་ཡིན་གོ། ཤིང་ཟིག་བ་ལེ་ཀ་ཨ་ན་མ་ན་རིགས་ནས་བ་ལེ་ཀ་ཟིག་རིགས་ནས་ཁ་ནང་བཞག་ན་རོ་ཚ་བ་ཤེས་གི་འུ་ཆོ་ལ་རྒྱུ་རིགས་ནི་ཟིག་ཡིན་གོ། ལ་རྒྱུ་གི་དེ་མོ་ཚ་ནི་དེ་མོ་ཟིག་བོད་ནས་སྐྱེས་ནོ་ད་འུ་ཆོ་དེ་རེད་ཡ། ད་གངས་བག་དམར་སེར་ཅན་པོ། འབྲས་བུ་ལེབ་ལེབ་ཅན་པོ་དེ། དེ་འཕྲོ་ནས་རྒྱ་གར་ད་བལ་བོ་གི་རོང་ནས་སྐྱེས་ནོ་དེ་ཤིང་ཕྲན་ཟིག་ད་འུ་ཆོ་ས་གཅིག་གི་ས་ཤིང་། རྗེ་བཙུན་མི་ལ་གི་བཞེས་པ་གི་ས་ཤིང་དེ་རིགས་ནས་དེ་མོ་ཟིག་གསུང་གོ་གི། ད་སྐྱེ་བའི་ཁྱད་པར་ཟེར་ར་མིན་ནི་རོ་ཨ་ན་མ་ན་ཡིན་གོ་གི། ད་འུ་ཆོས་དེ་རིང་ནངས་ཀ་འདི་ནས་རྒྱ་ནག་གི་སྐད་གི་ལ་ཅོ་ཟེར་གོ་ནོ་ལ་ཅོ་དེ་རེད། ད་གི་ཙི་ཏྲ་ཀ་དེ་ལ་ཅོ་མིན་ནི་མེད་དེ། ཁྱེད་རྣམ་པས་འཛིན་ཉན་ནི་མ་རེད། ཁྱེད་རྣམ་པ་རྒྱ་སྐད་བཏང་ནས་སེམས་ཅན་གི་ཁ་དང་གཉིས་སྟེར་རེ་ཟླ་བོ་སོ་རེད། ལ་ཅོ་མིན་ནི་མེད་རེད། དེ་ཁྱེད་སེམས་ཅན་གི་ཧབ་ཆ་རྒྱབ་གཏོང་ནི་རེད་ཁྱེད་རྣམ་པ། འདི་མཁན་པོ་ཆོས་སྐྱོང་རིན་པོ་ཆེ་ཚང་གི་ཟེར་ཀ་རེད། ཁྱེད་ཀྱིས་ཆོས་སྐྱོང་གི་འདི་ར་ཆགས་པ་མ་བྱུང་ཟེར་ནི་རེད་ནོ་མ་ལགས་ན། ཏག་སོང་ནོ་མ་ལགས་ན། ཙི་ཏྲ་ཀ་ལ་ཅོ་ཁེ་རུ་རི་རེད་དོ་རེད། ཁྱེད་ཚོ་རྒྱ་སྐད་གི་ཁྱེད་ཚོ་ཧབ་ཆ་རྒྱབ། འདི་ཚོ་རྒྱ་གར་གི་ཤིང་བ་ལེ་ཀ་ན་འགྲོ་དེ་ར་གཅིག་བོད་སྐྱེས་གི་གངས་བག་དམར་སེར་ཅན་པོ་དེ་ར་གཉིས། རོང་ནས་སྐྱེས་ནོ་གི་ཤིང་ཕྲན་ས་ཤིང་ལྟ་བུ་དེ་ར་གསུམ། ད་དེ་མོ་ཟིག་གི་རིགས་ངོས་བཟུང་ར། རོ་འདྲ་བ་ཡིན། རོ་ཚ་བ་ཡིན་ཟེར་ཏེ་གསུམ་པོ་ངོས་བཟུང་ར་ཁྱེད་རྣམ་པ་ཅང་ཟེར་ནི་མ་རེད། ཙི་ཏྲ་ཀ་ལ་སོགས་པ་དེ་ནི། ད་དེའི་སོགས་ཁོངས་ན་ད་དྲོ་སྨན་གི་རིགས་ཁ་ཚང་ཡོད། གྲང་བ་སེལ་བར་བྱེད་པའི་སྨན་དེ་ནི། ད་དྲོད་ཀྱིས་གྲང་བ་སེལ་དགོས་ནི་རེད། དེ་སྤྱིར་བཏང་གི་ཁིར་གི་ཤེས་བྱ་ཟིག་རེད་ལ། འོ། གྲང་བ་དེ་ཆིས་སེལ་ནི་རེད་ཟེར་ན། ད་དེ་སེལ་ནོ་དེའི་རྒྱུ་མཚན། དྲོད་དེས་གྲང་བ་དེ་སེལ་ནོའི་རྒྱུ་མཚན་དེ་ད་ཧ་གོ་དགོས་ནི་རེད་ཡ། བར་འདི་ནི་གྲང་བ། དྲོད་དེས་གྲང་བ་དེ་ཆི་ག་སེལ་ནི་རེད་ཟེར་ན། དྲོ་སྨན་དེས་གྲང་བ་དེ་ཆི་ག་སེལ་ནི་རེད་དེ་ཟེར་ན། དྲོ་སྨན་དེས་གྲང་བ་དེ་རོ་ཚ་བ་ཡིན་སྲིད་གི། རོ་སྐྱུར་བ་ཡིན་སྲིད་གི། རོ་ལན་ཚ་བ་ཡིན་སྲིད་གི། ད་འུ་གྲང་བ་དེ་སེལ་ནི་རེད་ཡ། དེ་ཆི་ཟིག་ག་སེལ་ནི་རེད་དེ་ཟེར་ན། རོ་ཚ་བ་མེ་རླུང་གཉིས་ཀ་ཤས་ཆེ་སོང་ནས་དེ་སྐྱེ་དགོས་དུས་གི། ཁིར་གི་སྐྱེ་སྐྱེ་པོ་གི་རྒྱུ་རྐྱེན་དེ་འུ་མེ་རླུང་གཉིས་ཀ་ཤས་ཆེ་ནི་རེད། དེ་གི་རོ་ཚ་བ་ཡོང་ནི་རེད། ཡང་རོ་སྐྱུར་བ་དེ་མེ་ར་ས་གཉིས་ཀ་ཤུགས་ཆེ་ཆེ་སོང་ནས་འུ་རོ་སྐྱུར་བ་དེ་ཡོང་ནི་རེད། དེ་གི་དེ་ནུས་པ་ཆེ་ནི་རེད། རོ་ལན་ཚ་བ་དེ་འུ་ཆོ་ཚ་གི་རེད། རོ་ལན་ཚ་བ་དེ་མེ་ར་ཆུ་གཉིས་ཀ་ཤས་ཆེ་བ་ལས་ཡོང་ནི་གི། དེ་གི་ལན་ཚ་བ་ཡོང་ནི་རེད། དེ་ཡི་སྟེང་ན་འོ། རོ་ཚ་བ་སྐྱུར་བ་ལན་ཚ་བ་གསུམ་པོ་འདི་རོ་དྲུག་གི་ནང་གི་དང་པོ་གསུམ་པོ་རེད། འདི་ཚོ་ལྡན་སོང་རེད། ཐ་ཚོ་ད་དེ་ནུས་པ་ཆི་ཟིག་ཡོད་ནི་རེད་ཟེར་ན། ཚ་བ་ཡོད་ནི་རེད། རྣོ་བ་ཡོད་ནི་རེད། ད་དཔེ་འཇོག་ནས་ཡིན་གྱི་ན་ཚ་བ་རེད་ན་མེ་གི་ནུས་པ་ལྡན་དགོས་ག་ཚ་བ་མེ་གི་ནུས་པ་ལྡན་དགོས། སྔ་ཞིག་སོང་ན་ད་ཁ་འགུལ་དགོས་ན་ད་ལག་པ་རྡོ་བ་ཆིག་ཏོ་རེག་དགོས་ན་དཀའ་ནི་རེད། ད་ཙི་ཏྲ་ཀ་ལ་རྒྱུ་སྐྱབས་ཤིག་ནང་ལག་པ་རྒྱ་ཡིན་འདི་གཅིག་ཧར་བཏང་ངེ་ག་ཡི་དང་ན་ལག་པ་ངར་བཏང་ངེ་ད་བ་ཀུ་ལག་པ་མི་ཅང་ཟེར་ནི་རེད། དེ་མོ་གི་ནུས་པ་ཡོད་ནི་རེད་དེ། རོ་ཚ་བ་དེ་དེ་མོ་གི་དྲོད་ཀྱི་ནུས་པ་ཡོད་ནི་རེད། དེའི་འཕྲོ་ནས་རྣོ་བ། རྣོ་བའི་ནུས་པ་དེ་ཆི་ལ་དགོས་ནི་རེད་ཟེར་ན། འོ། དཔེ་འཇོག་རྒྱུ་ན་བད་ཀན་གི་འཇིམ་འབྱར་བག་གཉིས་ཀ་རྣོ་བ་གིས་གཅོད་དགོས་ནི་རེད། རྣོ་བ་གིས་མ་བཅད་ན་འཇིམ་འབྱར་བག་དེ་ཧོང་གི་ཐུག་རྒྱུ་མང་སོང་ན་མེ་དྲོད་ཀྱི་ནུས་པ་ཉམས་འགྲོ་ནི་རེད་མོ། དེ་གཅོད་དགོས་ནི་རེད། བཞར་དགོས་ནི་རེད། དེ་གི་རྣོ་བའི་ནུས་པ་དགོས་ནི་རེད། ཡ། དེ་བཏང་ན་ད། རོ་ཚ་བ་སྐྱུར་བ་ལན་ཚ་བ་ནུས་པ་ཚ་བ་རྣོ་བའི་སྨན་གྱི་ནགས་ཚལ་དེ་ནི་བྱ་སྤྱོད་ཀྱི་འདི་ནི། ཤར་ལྷོ་ཕྱོགས་དེ་ན་དེ་མོ་གི་དྲོ་སྨན་གྱི་ནགས་ཚལ་དེ་ཡོད་དེ་བཤད་གོ་ནི་རེད། ད་ཤེས་རྒྱུ་གང་ཤེས་དགོས་ནི་རེད་ཟེར་ན། དྲོ་སྨན་དེ་རོ་ཚ་སྐྱུར་ལན་ཚ་གསུམ་པོ་ཡིན་ནོ་ཤེས་དགོས་ནི་རེད། རོ་ཚ་སྐྱུར་ལན་ཚྭ་གསུམ་པོ་ཡིན་ན་ནུས་པ་ཚ་རྣོ་གཉིས་ཀ་ཡོད་ནོ་ཤེས་དགོས་ནི་རེད། ནུས་པ་ཚ་རྣོ་དེ་གྲང་བ་སེལ་ནོ་དེ་ཤེས་དགོས་ནི་རེད། ཡོད་རེད་ཡོད་རེད་དེ་ཤེས་དགོས་ནི་རེད། དེ་ལྟ་ཤེས་སྦྱོར་ཤེས་སྦྱོར་ར་སོང་ན་ད། དེང་སང་གི་ཁ་ལ་མ་སོང་ན་ང་ཚོ་བོད་ཀྱི་ཚན་རིག་གི་སྤྱི་ཁོག་དེ་ཁོ་ན་འཕྲོད་ལས་ཡོང་དགོས་ནི་རེད། དེ་མོ་ཟིག་འཕྲོད་ཀྱི་མེད་ན། བོད་ཀྱི་གསོ་བ་རིག་པ་གི་ཚན་རིག་འཛམ་གླིང་གི་ཡང་རྩེ་སོན་ཁ་ཉན་ནི་མ་རེད། དེ་མོ་དེ་ཆི་མེད་གི་རེད། དེ་རིང་ནངས་ཀ་དེ་ནམ་མཁའ་ར་འཕུར་ཆོག་གི། ས་འོག་ར་འཛུལ་ཆོག་གི། ཕྱི་ནང་ནས་ར་འཇུག་གཏོང་གི། འཇིག་རྟེན་གི་ཁམས་འདི་རྡུལ་གཅིག་གི་ར་བཏང་གཏོང་གི། དེ་ཆི་མེད་གི་ནི་ར། མདུང་འདི་ཏཱ་ལའི་འདི་གི་ཁོག་ག་གཅིག་ཡིན་སོང་ན་མི་ནི་ཨུ་ཚུགས་དེ་ཡང་རྩེ་འབུད་ཐུབ་ནི་མ་རེད། དེ་མོ་རེད་ཡ། དེའི་འཕྲོ་ད། ད་དེ་ན་སྐྱེ་ཡོད་ནོ་སྨན་དེ་ས་སྟེང་ན་ཡོད་ནོ་གི་རྩ་བ། ས་ཁ་བུད་ཡོད་ནོ་གི་སྡོང་བོ། སྡོང་བོ་དེ་ཐོགས་ནོ་གི་ཡལ་ག། ཡལ་ག་དེ་ཐོགས་ནོ་གི་ལོ་མ། ལོ་མ་དེའི་སྟེང་ནས་མེ་ཏོག། དེའི་མེ་ཏོག་དེ་འཇའ་ཡི་འབྲས་བུ། ད་དེ་མོ་གི་ཡོད་རེད། དཔེ་འཇོག་ནི་ཡིན་གྱི་ན། རྩ་བ་དང་གྲོ་སྨན་གྱི་རྩ་བ་དང་དུང་དཀར་དང་འདྲ་འདྲ། ད་འུ་ཆོས་དགའ་ཧྲུང་གི་ཟེར་གོ་ནོ་དུང་དཀར་ར་དགའ་ཧྲུང་གི་གཉིས་ཀ་གཅིག་རེད། དེའི་འཕྲོ་ནས་སྒོག་སྐྱ་དང་འདྲ་འདྲ། སྒོག་སྐྱ་གི་མྱིང་ང་ལྷ་མིན་ཁྲག་དང་དེ་མོ་ཟེར་ནི་རེད། དེ་ལ་སོགས་པ་ས་ཁུར་གི་ཁ་བུད་ན་ཡོད་ནོ་གི་རྩ་བ་གི་སྨན། དེའི་འཕྲོ་ནས་སྡོང་བོ། ད་ཤུག་པ་ཙན་དན་དུ་མྱིང་ང་འདེ་བ་འདྲ་རུ་ཟེར་ནི་རེད། ཤུག་པ་ཙན་དན་དུ་ཡ་ར་སྐྱེ་ཡོད་ནོ་དེ་མོ་གི་སྡོང་བོ་གི་སྨན། དེའི་འཕྲོ་ནས་ད་གི་ལྕེ་མྱང་ཚ་ཟེར་གོ་ནོ་ཁོང་གི་གསུང་གོ་ནོ་གི་ཡལ་ག་ཟིག་གི་ནང་ན་ད་གི་ཙི་ཏ་ཀ་གི་རོ་གི་ནུས་པ་དེར་ལྡན་ནི་གི་ལྕེ་མྱང་ཚ་ཟེར་ནི་ཡལ་ག་ཟིག་ཡོད་ནི་རེད། དེ་ལ་སོགས་པ་ཡལ་ག་གི་རིགས་གི་སྨན། དེའི་འཕྲོ་ནས་ཏཱ་ལི་ལ་སོགས་པ་ལོ་མའི་སྨན། ཏཱ་ལི་སུར་ཀུལ་དེ་ཡུལ་ཚོ་ས་ན་སུ་རུ་དཀར་རོ་ཟིག་ར་སུ་རུ་དམར་རོ་ཟིག་གཉིས་ཡོད་ལ། མེ་ཏོག་དམར་རོ་ཅན་ཟིག་ར་མེ་ཏོག་དཀར་རོ་ཅན་ཟིག་གཉིས་ཡོད་ལ། དེའི་ནང་གི་སུ་རུ་མེ་ཏོག་དཀར་རོ་ཅན་པོ་དེ་རེད། ཏཱ་ལི་ལ་སོགས་ལོ་མའི་སྨན། དེའི་འཕྲོ་ནས་ཨ་ས་མ་བོ་ལ་སོགས་པ་མེ་ཏོག་གི་སྨན། གཡུ་མོང་རེད། གཡུ་མོང་སྐྱེ་བོ་ནི་ཁ་སང་འདི་ནས་གཡུ་མོང་ནག་པོ་ཁྱེར་ཡོང་ངེ་ཆེ་འདི་ནས་རེད་ག། དེ་མེ་ཏོག་གི་སྨན་རེད། དེའི་འཕྲོ་ནས་ཀ་རིན་ཇ་ལ་སོགས་པ་འབྲས་བུའི་སྨན་རེད། ཀ་རིན་ཇ་དེ་འབྲས་བུ་ཟིག་རེད། ཀ་རིན་ཇ་མ་ར་སོང་ན་ཨ་ཁོ་ཀ་རིན་ཇ་རྒྱབ་ཤ་རྒྱས་ཤིག་ཡིད་དགོས་ནི་རེད། ཀ་རིན་ཇ་དེ་ཁིར་གི་བྱུང་ཁུངས་དང་བཅས་པ། དབྱིབས་དང་བཅས་པ། ནུས་པ་དང་བཅས་པ། དེའི་དཔེ་འཇོག་དང་བཅས་པ། དེ་དགོས་ནི་རེད། ཀ་རིན་ཇ་དེ་འདི་དེ་བཤད་པ་ཆེ་ནི་རེད། ཀ་རིན་ཇ་དེ་ཟེར་བ་སྤྱིའི་ལུགས་ཀ་ན་ངོས་འཛིན་དགོས་ནི་རེད། འདི་འཇམ་པའི་ཞལ་སྒོང་ལྟ་བུ་དེའི་ནང་ན་རི་མོ་ཟིག་འདི་ཡོད་ནི་ཟིག་ར་རི་མོ་མེད་ནི་ཟིག་རི་མོ་ཅན་པོ་ངོས་འཛིན་ན། དེ་རེད། ད་ལྟའི་ཀ་རིན་ཇ་བཤད་པ་མང་། ད་ང་ཚོ་ར་ཧ་གི་སང་གི་བླ་མ་གྲུབ་མཆོག་རིན་པོ་ཆེ་ར་ངས་འདི་འདྲེ་ར་མྱོང་བ། ང་ཁོང་གི་དེ་གསུང་བ་ར་མྱོང་བ། ཁྱེད་ཀྱིས་ཅིག་ཁྱེད་ཧོ་ཅིག་ལྟ་ར། གཞུང་གི་ཀ་རིན་ཇ་དེ་འདི་མོ་ཟིག་ཡིན་གསུང་གི། ཀ་རིན་ཇ་ལ་སོགས་པ་འབྲས་བུའི་སྨན། ད་དེ་ལ་སོགས་པ་རྩ་བ་སྡོང་བོ་ཡལ་ག་ལོ་མ་མེ་ཏོག་འབྲས་བུ། ད་འདི་ཅན་པོ་འདི་བྱ་སྤྱོད་འུ་ཆོས་སྡོང་བོ་ཟིག་གི་རྩ་བ། སྡོང་བོ་ཟིག་གི་སྡོང་བོ། སྡོང་བོ་ཟིག་གི་ཡལ་ག། སྡོང་བོ་དེའི་མེ་ཏོག། སྡོང་བོ་དེའི་ལོ་མ། སྡོང་བོ་དེའི་འབྲས་བུ་དེ་མོ་ཡི་བཤད་ནི་རེད་ད། འདི་ནས་ཤེས་རྒྱུ་གང་ཤེས་དགོས་ནི་རེད་ཟེར་ན། སྨན་གྱི་རྩ་བ་གི་རིགས་ཡོད་ནོ། སྡོང་བོ་གི་རིགས་ཡོད་ནོ། ཡལ་ག་གི་རིགས་ཡོད་ནོ། ལོ་མ་གི་རིགས་ཡོད་ནོ། མེ་ཏོག་གི་རིགས་ཡོད་ནོ། འབྲས་བུའི་རིགས་ཡོད་ནོ། གཞན་ཡང་ཁིར་གི་རྩ་བ་གི་རིགས་དེ་རྩ་བ་གི་དུས་སུ་བཏུ་དགོས་ནོ། སྡོང་བོ་གི་རིགས་དེ་སྡོང་བོ་གི་ཨ་ཐུར་གི་སྡོང་བོ་རྒྱས་པོ་དེ་གི་དུས་སུ་བཏུ་དགོས་ནོ། ཡལ་ག་ཡལ་ག་ཧ་ར་འབུས་ཉོ་བོ་དེ་བཏུ་དགོས་ནོ། མེ་ཏོག་མེ་ཏོག་གི་ཐད་ལ་བཏུ་དགོས་ནོ། འབྲས་བུ་འབྲས་བུ་གི་ཐད་ལ་བཏུ་དགོས་ནོ། དེར་ཀ་ཁེར་ཁེར་འགྱོ་བཞིན་འགྱོ་བཞིན་ལ་བཏུ་ཤེས་དགོས། ཡང་སྨན་དྲི་ཞིམ་པ་ལྟ་ན་སྡུག་པ། ད་བལྟས་ན་ར་ཡིད་དུ་འོང་བ་དེ་མོ་གི་སྨན་གྱི་དུས་ཁྱད་པར་རྣམས་སུ་གྲང་བའི་ནད་མི་འབྱུང་བ་ཡོད་དོ། དེ་ལྟ་ནི་ཕུན་སུམ་ཚོགས་པ་དེའི་ད་ཕྱོགས་བཞིའི་རི་བཞི་བྱ་རྒྱུ་ནང་ནས་ཡིད་ཆེས་ལྷོ་ཕྱོགས་ཁ་སང་ཁྱེད་རྣམ་པ་ཞུས་ཚར་སོང་ནི་རེད། ད་གྲོང་ཁྱེར་གྱི་བྱང་ཕྱོགས་ན་དེ་ནི་བྱང་གི་ངོས་དུ་འུ་ཚོའི་ཁ་སྐད་ཀྱི་སྲིབ་རི་རེད། ད་ཉིན་སྲིབ་གཉིས་ཀྱི་ནང་གི་སྲིབ་རི་ཡིན་ནི་རེད། ད་གི་གྲོང་ཁྱེར་དེའི་བྱང་ཕྱོགས་ན་རི་བོ་གངས་ཅན་ཞེས་བྱ་བ་དེ། སྲིབ་རི་དེ་རི་བོ་གངས་ཅན་ཟེར་ནས་སྲིབ་པ་གི་ཐ་སྙད་ཀྱི་མྱིང་བཏགས་ཞེས་བྱ་བ་ཟླ་བའི་སྟོབས་དང་ལྡན་པའི་རི་ལ། ད་ཉི་མའི་སྟོབས་ར་ཟླ་བའི་སྟོབས་གཉིས་ཀ་སྟོབས་གཉིས་ཀ་སྲིབ་རི་གཉིས་ཀྱི་ཐ་སྙད་ལ་ཡོངས་གྲགས་སུ་བཏགས་ནི་རེད། དེ་ཡི་སྟེང་ནས་ཡང་སྲིབ་རི་དེ་ལ་སྐྱེས་པའི་སྨན་ཐམས་ཅད་ཡང་བསིལ་སྨན་ཡིན་དགོས་ནི་རེད། བསིལ་བའི་སྨན་ཏག་ཏག་ཡིན་དགོས་ནི་རེད། བསིལ་སྨན་ཐམས་ཅད་ཁ་བྱང་ལྟ་ནས་སྐྱེ་ནོ་ཡིན་ནི་དེ་མོ་རེད། དེ་ལ་དེ་སྟེང་གི་ད་འོར་གི་ཁྱེད་རྣམ་པའི་ཐུགས་ཁ་འཛིན་རྒྱུ་ཟིག་སང་ཕྱིན་སྔོ་སྨན་ཐུ་རི་ཐ་ཚོ་ར་ཡང་བསིལ་སྨན་ཐམས་ཅད་བྱང་ཕྱོགས་ནས་བཏུ་དགོས་ནི་རེད། ས་མཐོ་ས་ན་ལྷོ་ཕྱོགས་ན་ར་ཅི་ཡོད་དཔེ་ནི་རེད། ལྷོ་ཕྱོགས་ན་ཡང་བསིལ་སྨན་སྐྱེས། དྲོ་ས་ནས་ཡང་བྱང་ཕྱོགས་ནས་ར་དྲོ་སྨན་སྐྱེས། དེ་མོ་ཡི་ཡོད་དཔེ་ནི་རེད། ས་ཆ་གི་བསིལ་དྲོད་གི་ཡུལ་གི་དབང་གི་དེ་མོ་ཡོད་དཔེ་ནི་རེད། ད་རང་རང་གི་དུས་ད་འདི་ཉན་ནི་མ་རེད། བསིལ་སྨན་ཐམས་ཅད་བྱང་ནས་འཐུས། དྲོ་སྨན་ཐམས་ཅད་ལྷོ་ནས་འཐུས། དེ་ཡི་གོ་ནི། དེའི་ཁོ་གི་ད་བསིལ་གྱི་གཙོ་བོ་ཙན་དན་དཀར་པོ་རེད་ཡ། བསིལ་གྱི་གཙོ་བོ་ཙན་དན་དཀར་པོ། དེ་ལ་ཙན་དན་དཀར་པོ་ལ་སྤྱིར་བཏང་གི་རིགས་གསུམ་ཡོད་ནི་རེད། ཙན་དན་བདུད་ཀྱི་སྙིང་པོ་དེ་ནི་ཙན་དན་བདུད་ཀྱི་སྙིང་པོ་འུ་ཚོ་ལ་ཡོང་ཐུབ་ནི་མ་རེད། ད་དཔེ་ལོ་ནས་ཡིན་གྱི་ན་དཀར་ཡོལ་བཅག་སྟངས་ཁ་ལྟ་བུ་དེ་ཡིན། དཀར་ཡོལ་བཅག་སྟངས་ནོ། དེའི་ཆག་འཕྲོ་དེ་ལྟ་བུ་དེ་ཡིན། དེ་འཕྲོ་ནས་ད་ཙན་དན་གོར་ཤི་ཀ་རེད། ཙན་དན་གོར་ཤི་ཀ་ད་ཨ་ཏིར་གི་སྔོན་གི་རྒྱལ་བོ་ཟུ་རིག་གིས་ད་ལྟའི་དྲི་ཞིམ་ནི་ནི་ངའི་ཟེར་བ་ཡིན་ཟེར་གི་ངའི་ཡིན་ནི་རང་ནི་རེད། རྒྱལ་བོ་ཆེན་པོ་ཟུ་རིག་གིས་མདུན་ནས་ངའི་འབུལ་སྐྱེལ་ལ་ཙན་དན་གོར་ཤི་ཀ་ཟོ་སྔོན་དང་པོ་དེ་མོ་ངའི་འབུལ་སྐྱེལ་གི་འབུལ་ཤིང་དུ་ཡེ་ལ་དེ་དེ་མོ་བྱ་རྒྱུ་ཡོད་དཔེ་ནི་རེད། དཔེར་ན། སྟག་པ་བཅག་སྟངས་ནོ་དེ་མོ་ཟིག་རིག་ནི་རེད། སྟག་པ་ཟིག་རིག་ནི་རེད། ཤིང་སྟག་པ། གོར་ཤི་ཀ་ནི་སྟག་མ་བཅག་པ་འདྲ་རེད། དེ་འཕྲོ་ནས་ཙན་དན་ས་མཆོག་རེད། ཙན་དན་ས་མཆོག་ད་གསུམ་ཙན་དན་ཟེར་གོ་ནོ། རྒྱལ་བ་གསུམ་པ་གི་རིགས་ཟིག་ཡིན་ནི་རེད། གསུམ་པ་གི་རིགས་ཟིག་ཡིན་ནི་རེད། ད་ཡང་དྲི་གི་ཤེས་ནི་རེད། དྲི་གི་ཤེས་ནི་རེད། ད་འུ་ཆོ་འདི་ན་དེ་རིང་ནངས་ཀ་སྔ་ཕྱི་ལ་ཡོད་གི། དེ་རིང་ནངས་ཀ་ཡོད་གི། རྒྱ་ནག་ནས་ཡོང་ནི་བསིལ་ཡབ་ཟིག་ཙན་དན་དཀར་པོ་གི་བསིལ་ཡབ་ཟིག་ཡོད་གི་ཡ། འདི་ནི་ཨེ་ཡིན་ན་ད་ཙན་དན་འདི་དྲི་ཞིམ་དུ་ཅི་ལ་ལ་ལ་ཡོད་གི། འདི་ག་ན་ཨེ་ཡོང་གི་དེ། དེ་ཅང་རག་མ་རེད། ཡོད་ཡ། གཞུང་གི་རྒྱ་འདི་རྒྱ་ནག་ག་བསིལ་ཡབ་ཟིག་འདི་ནི་ཁ་བཀར་བཏང་ན་ཆོག་ནི་ཟིག་དེ་མོ་ཟིག་ཡོད་ཁོས་ད། ཤོ་ག་ར་དེ་མོ་གི་ལས་ནི། དེ་མོ་ཟིག་ཡོད་ཀ། ད་པར་ཧོན་གི་རྒྱ་ཞིག་ཟུ་རིག་གི་འདི་རྒྱ་གྲགས་ཟུ་རིག་གི་འདི་ནི་བསིལ་ཡབ་ཡ་ཞིག་ལ་དེ་འུ་ཙན་དན་དཀར་པོ་ཡོད། ཁིར་གི་རླུང་ཡབ་ཟིག་རེད། རླུང་ཡབ་ཟིག་རེད། དེ་ད་གསུམ་ཙན་དན་རེད་ཡ། ཙན་དན་ས་མཆོག་རྩ་ཡ་བོ་དེ་རེད། ད་དེ་མིན་ན་ར་དེ་རིང་ནངས་ཀ་ག་དུ་ཡོང་གོ་གི། དེ་ར་དེ་ནང་ན་ར་ཤེས་གི། ཙན་དན་ས་མཆོག་ཨ་ཟུ་ཡོད་གི་ཡ། ཕྲེང་ང་བསྐོར་དུ་ངེས་ནས་ཕྲེང་ང་གི་གྲ་རི། ཙན་དན་གི་ཕྲེང་ང་བསྐོར་དུ་ངེས་ནས་ཙན་དན་གི་ཕྲེང་ང་བསྐོར་ནོ་གྲ་རི་དུ་བཙོང་གི་ཡོང་གི་ཡ། རྒྱ་ཆ་ཡོད་པ་རེད་བ་ར། དེ་གྲ་རི་གི་ནང་ནས་ཕྲེང་ང་བསྐོར་བཏང་ནོ་ཤེས་གི་བ་གི། ཤིང་ལོག་གི་ལ་ཁ་ནས་ཕྲེང་ང་ཡིད་ཐུབ་ལང་ད་གི། དེ་ཤིང་ལོག་གི་ཁྲོ་མོ་ཁྲ་གུ་ཅམ་གི་དེ་ཡོད་གི། ཧོ་ཡིན་ན་རེད། དེ་མོ་རེད། ད་གང་ལྟར་བྱས་ཀྱང་ཙན་དན་གི་རིགས་དེ་ཡིན་པ་ཀྱང་མེ་ཏོག་པ་ཅིག་བཞག་ན་ད་སྣུམ་ཅིག་ནང་ན་ཡོད་ནི་རེད། བསྡུས་ནས་བསྟན་ནི་རེད། སྣུམ་དག་བསྡུས་བསྟན་ནི་རེད། དེ་འཕྲོ་དྲི་མ་བཟང་བཟང་བོ་བྲོ་ནི་རེད། དེ་མོ་རེད། ད་སྤྱིར་བཏང་གི་ཙན་དན་འདི་བཟང་ངན་ད་ཕྱིན་ཆད་ཉོ་གོ་དུས་ད་ཚོ་ཙན་དན་བཟང་ངན་ཆུ་ལ་དྲིས་ཡིན་ནི་རེད། ཙན་དན་གི་བཟང་ངན་འདི་ཆི་འདྲི་དགོས་ནི་རེད། ཆི་འདྲི་དགོས་ནི་རེད་ན། ཙན་དན་དེ་ཀ་ཟིག་དེ་ཀ་ཟིག་ད་ཆུ་དཀར་བའི་གང་གི་ཁ་འཕངས་བཏང་ན་ད། དཔེ་འཇོག་ནི་ཡིན་གྱི་ན་འདི་ནས་སྣུམ་ན་ར་དྲི་མ་ཡོད་ནི། ཆུའི་ཁ་འཕངས་བཏང་ན་ར་ཆུའི་ཁ་ནས་མི་འདི་ག་གཏིང་ང་ཤི་ངེས་བུ་སྐྱོ་ནི་རེད། དེ་ད་ཁིར་གི་སྣུམ་འདི་ནས་ཡིན་ནི་ཁུ་གི་ད་ཁིར་གི་རྒྱུ་ནི་རེད། ད་ཆུའི་བྱ་བ་བུ་སྐྱོ་ནི་རེད། དེ་ད་ཨ་དུ་རེད། དེ་གི་ར་མ་ནི་ཡང་ཙན་དན་གི་དྲི་མ་ཁེ་རོ་གི་ར་ཡང་ངས་འདི་ཉན་ནི་མ་རེད། ཆུ་ནང་གཅིག་འཕངས་ངས་ཆུའི་གཏིང་ང་ཨ་འགྱོ་གི་གཅིག་མ་བལྟས་ན་དྲི་མ་ཁེ་རོ་གི་ཨ་ད་དྲི་མ་ཞིམ་གི་ཡ། ཙན་དན་རྩ་བ་གི་དུས་སུ་ཉན་ནི་མ་རེད། ཙན་དན་གི་ནགས་ལུང་བ་སྡོང་དུམ་ཕལ་བ་འཁྱམས་སོང་ངས་སྡོང་དུམ་ཕལ་བ་ལོ་མང་འགོར་ན། སྡོང་དུམ་ཕལ་བ་ར་ཙན་དན་ལྟ་བུ་དེ་གི་ལོག་ཅོག་སོང་ནོ། འོ་ད་སྡོང་དུམ་ཕལ་བ་རེད་དོ་ཡིན་དོ་ནི་ཅིག་ཅིག་འོ་ནི་མ་རེད། རྫི་ཁེ་རོ་གི་ཆུ་ནང་འཕངས་བཏང་ན་ད་དྲི་མ་ཟིག་ཟ་ནི་རེད། ཙན་དན་བཟང་ངན་ཆུ་ལ་དྲིས། ཆུར་ཞེན་ངད་པ་ལྡན་པ་བཟང་དུ། ད་ཙན་དན་དཀར་པོ་དེ་མོ་རེད། དེ་ནས་ཙན་དན་དམར་པོ་རེད། ཙན་དན་དམར་པོ་འདི་ཙན་དན་དཀར་པོ་ར་དམར་པོ་གཉིས་ཀ་མདོག་གི་ཡི་གོ་ནི་རེད། ད་ཙན་དན་དམར་པོ་དེ་མིག་ཤེལ་ཅན་འདུག་དེ་ག་ནག་པོ་གི་ཕྱི་ལོགས་ནས་དམར་ནག་གི་ཕྱི་ལོགས་ནས་ཟེར་ར། འོར་གི་དམར་པོ་ཁོ་ཐག་ཡིན་ནི་རེད། གཉིས་ཡོད་ནི་རེད། ད་དེའི་ནང་ནས་ར་ད་རུང་དམར་པོ་ཁོ་ཐག་ཡིན་ནོ་དེ་ད་ཨ་དོ་རེད། དམར་པོ་ཁོ་ཐག་ཡིན་ནོ་དེ་ད་ཨ་དོ་རེད། དམར་པོ་སེར་ཤས་ཟིག་ཆེ་ན་དམར་པོའི་ནང་གི་ནན་པའོ་རེད། ནན་པའོ་རེད། ད་གང་ལྟར་བྱས་ཀྱང་ཙན་དན་དེ་ཙན་དན་དམར་པོ་དེ་ཨ་ཏར་གི་སྲ་མཁྲེགས་ཅན་ཡིན་ན་ད་ར་ནི། ད་རྒྱ་གི་བ་གི་མི་ཆུ་ནི་རྒྱ་གི་བཅད་བཏང་ན་ཤུ་ཟུ་རང་འོ་ཅིག་སེ་ཡིན་ནི་ར་ཚོ་བཅད་བཏང་ཁ་ན་འདི་ཨ་ན་མ་ན་ར་ན་འདི་གི་དེ་མོ་འདི་སྲ་མཁྲེགས་ཅན་ཡིན་ན་ད་ཙན་དན་དམར་པོ་ཨ་དོ་རེད།